ཨ་ནི་ཆོས་དཀོན་མཆོག་སྐྱབས་དངོས་ཟེར་གྱི་ཡོད་རེད། སྐྱབས་དངོས་ཡིན་སྟངས་དེ་ག་འདྲ་རེད། ཨ་ནི་དགེ་འདུན་ལ་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་གྱི་ཡོད་རེད། སངས་རྒྱས་ལ་སྐྱབས་སྟོན་པ་པོ་ཟེར་གྱི་ཡོད་རེད། གཙོ་བོ་གཙོ་བོ་སྐྱབས་སྟོན་པ་པོ་དང་སྐྱབས་སྒྲུབ་པའི་ཨ་ནི་ཟླ་གྲོགས་ཟེར་ནས་ལབ་དེ་རྩ་བ་ཐུག་ས་དེ་ཆོས་ལ་ཐུག་གི་ཡོད་རེད། ཆོས་ཟེར་ས་ནས་པོ་ཏིའི་སྐད་ཆ་མ་རེད། ཆོས་ཟེར་ཡ་དེ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཞིག་ཡོད་པ་དེའི་ནང་ལོགས་ནས་ད་མ་གསུངས་བཞག་པའི་ད་གང་ལྟར་རྟོགས་པའི་ཡོན་ཏན་རང་གི་རྒྱུད་ལ་ཡ་ཚང་དགོས་ཀྱི་ཡོད་རེད། ཨ་ནི་རྟོགས་པའི་ཡོན་ཏན་ནི་གཙོ་བོ་གཙོ་བོ་དེ་ཆོས་དཀོན་མཆོག་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་དེ་ད་ཆོས་དཀོན་མཆོག་ངོ་མ་ཆགས་བསྡད་ཡོད་རེད། སྐྱབས་དངོས་དེ་ཡིན་པ་རེད། དེ་ལྟ་བུའི་སྐྱབས་སྟོན་མཁན་གྱི་སྟོན་པ་པོ་དེ་སྟོན་པ་འདྲ་འདྲ་ནང་ནས་མི་འདྲ་བཞི་པ་ཡིན་དུས་ཙང་ནས་ཨ་ནི་ཐར་པ་སྟོན་པའི་སྟོན་པ་ཟེར་ནས་བཤད་ཀྱི་ཡོད་རེད། ཨ་ནི་སྐྱབས་སྒྲུབ་པའི་དགེ་འདུན་དེ་དེ་ལྟ་བུའི་ཨ་ནི་འགོག་ལམ་མ་ད་ཨ་ནི་ལམ་བདེན་གྱི་རྟོགས་པ་རྒྱུད་ལ་སྐྱེ་བསྡད་མཁན་གཅིག་ལ་ད་འཕགས་པའི་དགེ་འདུན་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་སློབ་གཉེར་མ་བརྒྱབ་ན། ཤིང་མར་བ་དང་། བྱས་ཙང་དེ་འདྲ་ཡིན་དུས། ང་རང་ཚོ་ད་དེ་སྔ་ཅིག་ལམ་དང་ལུགས་སྲོལ་རུ་ཅིག་འདུག་འགྲོ་སྟངས་ཆགས་བསྡད་ཡོད་རེད། ད་དེ་ཞིབ་ཚགས་པོ་དང་སྤུས་དག་པོ་མི་འདུག་ག་ད་ང་ཚོ་རྒྱ་གར་ལ་སླེབས་ནས་ད་ང་ཚོ་དངོས་གནས་ཅིག་བོད་ཀྱི་ད་ཆོས་དང་རིག་གཞུང་ཅིག་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་པ། ཅིག་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་པའི་ཚན་རིག་དང་མཐུན་པའི་འགྲེལ་བཤད་རྒྱབ་ཐུབ་ཡ་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་རྩ་ཆེན་པོ་ཡོད་རེད་ཟེར་ལབ་འགྲིག་གི་མ་རེད། ད་སོ་སོས་རྩ་ཆེན་པོ་ག་འདྲ་ཡིན་པ་དེ་ཤེས་པ་བྱས། ཨ་ནི་མི་ལ་འགྲེལ་བཤད་རྒྱབ་ཐུབ་ཡ་བྱས། མི་ལ་འགྲེལ་བཤད་རྒྱབ་དུས་ཚིག་སྐམ་པོ་གཅིག་གིས་འགྲེལ་བཤད་རྒྱབ་ན་ཕན་གྱི་མ་རེད། སོ་སོ་ག་ལ་གང་འཚམ་གྱི་ཅིག་ཉམས་མྱོང་ཅིག་ཡོད་བསྡད་མཁན་ཅིག་གྲོགས་ར་ཁ་ཆེ་ཡོད་པ་ཡིན་ན། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་གྲོགས་ར་ཏོག་ཙམ་ཁ་ཆེ་ཡོད་པ་ཡིན་ན། ཨ་ནི་དེའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་ཡོང་གི་རེད་བ། ས་དེའི་རིགས་ད་གཙོ་བོ་སློབ་གཉེར་གལ་ཆེན་པོ་ཞེ་པོ་ཆགས་ཤག་ཨ་ནི་ཁྱེད་རང་ཚོ་ད་ཐོག་མར་འདི་དགེ་བཤེས་མ་ཡོང་དགོས་ཟེར་ཙང་ནས་ཡང་ཅིག་ཟེར་ཏེ་བླ་མ་དགེ་བཤེས་བགྲེས་པ་དེ་འདྲ་ཁ་ཤས་ཀྱིས་ཨོ་དེ་དགེ་བཤེས་མ་ག་འདྲ་བྱས་ཡོང་ཟེར་ཨོ་དེ་འདྲ་ང་གསུངས་མྱོང་། ཨེ་དེ་དགེ་དེ་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་ཤག་ཟེར། ད་དགེ་སློང་མའི་སྡོམ་རྒྱུན་ཡོད་མེད་ཟེར་ནས་སུ་ཁ་ཁ་རེད་མ་གཏོགས་དགེ་སློང་མ་གནང་ཤག་ཐོབ་ཐང་འདྲ་མཉམ་གནང་ཤག་དགེ་སློང་ཕ་དང་དགེ་སློང་མ་ཟེར་འདི། བཅོམ་ལྡན་འདས་ཀྱིས་ཨེ་ནས་བསླབ་པའི་ཆ་ནས་དགེ་སློང་མ་ཟེར་ནས་ཐོབ་ཐང་གཅིག་པ་གནང་དུས་ཙང་ནས་ད་ང་ཚོ་དགེ་བཤེས་མ་ཡོང་མ་ཆོག་པ་ཡོང་མ་རེད་ད་ཟེར་ནས་དགེ་དེ་འདྲ་ཞུས་མྱོང་། ཟེར་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཁྱེད་རང་ཚོ་དེའི་རིགས་དངོས་གནས་དཔེ་ཆ་བལྟས་ཧུར་ཐག་པ་དང་གནང་བྱས་ཨེ་ནས་དེར་དེ་ས་དགེ་བཀའ་རྙིང་བོན་དང་བཅས་པ་གི་རིས་མེད་ཀྱི་ཨེ་ནས་ཁྱེད་རང་ཚོ་བཙུན་མ་དེ་ཚོགས་ཤིག་རེད། ཨེ་ནས་ད་དངོས་གནས་ཅིག་ཨེ་ནས། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ནས་ང་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཨ་ནི་ཁྱེད་རང་ཚང་མ་ལ་དེར་ཐུན་མོང་གི་ཐོག་ནས་འདུག་སེ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་གི་འདི་ཁྱེད་རང་ཚོ་འབུལ་བའི་ནང་ལ་ཡ་ཐུབ་དབང་སྐུ་མང་པོ་ཞིག་འདུག་ག་ཞེས་ངས་དེ་བ་མི་ཐུག་བྱུང་དུས་ཙང་ནས་མི་མང་པོ་ཅིག་ལ་ངས་ཐུབ་དབང་སྐུ་ཕུལ་གྱི་ཡོད། གཞན་ཐུབ་དབང་སྐུ་ད་ག་ཚོད་ཕུལ་བ་མ་རེད། ཨ་ནི་ཐུབ་དབང་འདི་ང་རང་ཚོ་ནང་པ་གཅིག་ངོས་ནས་བལྟས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དང་པོ་གསུང་མཁན་གྱི་ཨེ་ནི་སངས་རྒྱས་པའི་ད་ཆོས་དང་པོ་དང་སྟོན་མཁན་གྱི་གང་ལྟར་སྟོན་པ་རེད། སྟོན་པ་སངས་རྒྱས་རེད། ཡང་ངོས་གཅིག་ནས་འདུག་བལྟས་པ་ཡིན་ན། གོ་ཏམ་བུདྡྷ་ཟེར་མཁན་འདི་ཨེ་ནི་ལྟ་གྲུབ་སྨྲ་བ། ཁོང་གིས་ཨེ་ནི་གསུང་གི་ནང་ལོགས་ལ་ཡ་གསུང་གི་ནང་ལ་ཨེ་ནི་དེང་སང་ཡིན་ན་ཀོན་ཊམ་ཕི་སིག་སི་ཟེར་དེ་ཁོང་གི་གསུང་ནང་འདུག་ག་ང་ཚོ་ཕྱག་ཆེན་ཤེས་རབ་སྙིང་པོ་འདོན་བསྡད་ཡ་དེ་ནང་ལོགས་ལ་ཡ་ཨེ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ནས་གསུངས་བཞག་ད་འདི་གིས་གང་ལྟར་ཀོན་ཊམ་ཕི་སིག་སི་གསུང་གི་ཡོད་དེ། དེ་ངས་ད་ག་སེ་ལབ་མེད། ད་རྒྱ་གར་གྱི་ཚན་རིག་པ། རྡུལ་ཕྲན་གྱི་ཚན་རིག་པ་མཁས་པ་ཅིག་རེད། རཱ་ཇ་ར་མ་ན་ས། ཁོང་གིས་ང་ལབ་མྱོང་། ཨ་ནི་ཀོན་ཊམ་ཕི་སིག་སི་ཟེར་ད་དེ་འཛམ་བུ་གླིང་འདིའི་སྒང་ལ་ལྟ་གྲུབ་གསར་པ་ཆགས་ཀྱི་ཡོད་རེད། འཛམ་གླིང་ནུབ་ཕྱོགས་ལ། རྒྱ་གར་ལུང་པའི་ནང་ལ་ལོ་2500་གོང་ནས་འདི་བྱུང་ཚར་ཤག་ཁོང་གིས་འདིར་བཤད་སོང་། དེ་བདེན་པ་རེད་འདུག་ག་ང་ཚོ་ཀོན་ཊམ་ཕི་སིག་སི་བཤད་མཁན་མཉམ་དུ་ལ་ང་ཚོ་བགྲོ་གླེང་བྱས་འདུག་གོ་བསྡུར་བྱས་པའི་ཁ་ཐུག་ལ། བོད་ནས་ཚུར་ཚན་རིག་པ་ཚོས་ད་ཅིག་རིག་གནས་གསར་པ་རུ་ཞིག་འགྲེལ་བཤད་རྒྱག་དུས་དེ་བར་འདུག་སེ་ཉན་དུས་ད་ང་ཚོ་ད་སྔ་མོ་ནས་འདི་རྒྱུས་ཡོད་བསྡད་པ་ཞིག་ད་ཅིག་པས་ད་སོ་གཏམ་རིང་པོ་ཞིག་རྒྱ་ཆེན་པོ་ཅིག་གི་ད་དཔལ་ནཱ་ལེནྡྲའི་གཞུང་ནང་ལོགས་ལ་ཡོད་བསྡད་པ་གསལ་པོ་ཤར་བ་ཟེར་བ་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་འདི་ལྟ་གྲུབ་སྨྲ་བ་རེད་ཤག་ བ། འདིའི་ཐོག་ནས་བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་བ། བྱང་ཆུབ་ཀྱི་སེམས་ཟེར་དེ་གཞན་ཕན་གྱི་བསམ་པ་འདི་ད་དངོས་གནས་དྲང་གནས་ཀྱི་ད་བས་སེམས་ཅན་མཐའ་དག་ལ་ད་ག་ད་གཞན་ཕན་གྱི་བློ་སྐྱེ་དགོས་ཡ་ཅིག་མི་གཅིག་པོ་མེད་པ་བྱས། སེམས་ཅན་མཐའ་དག་ཞེས་གསུངས་འདུག་བ། བྱས་ཙང་བས་ཅིག་བརྩེ་བའི་ལམ་སྟོན་པའི་གཙོ་བོ་ཅིག་རེད་ཤག་དེ་ནས་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་འདི་ཡོད་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བཅོམ་ལྡན་འདས་ཁོ་རང་གི་བཀའ་ལ་ཡང་དགེ་སློང་དང་མཁས་དབང་ཚོས་ཞིབ་འཇུག་བྱེད་དགོས་རེད། བརྟག་དཔྱད་བྱེད་དགོས་རེད། ཞེས་ཞིབ་འཇུག་བྱས་བརྟག་དཔྱད་བྱས་ནས་ཁས་ལེན་པ་མ་གཏོགས། བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་དད་པ་བྱས་ནས་ཁས་བླངས་ཞིག་མ་རེད་ད་གསུངས་འདུག་བ། ཟེར་ད་དེ་ཚན་རིག་པའི་བསམ་བློ་གཏོང་སྟངས་དེ་རེད། ཟེར་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ལོ་2600གོང་ལ་བྱུང་བཞིན་པའི་སངས་རྒྱས་བཅོམ་ལྡན་འདས་དེ་ངོས་གཅིག་ནས་བལྟས་ན་ཚན་རིག་པ་རེད་ཤག་དངོས་ཡོད་གནས་ཚུལ་ཞིབ་འཇུག་གནང་ནས། སོ་སོ་རང་ཉིད་ཀྱི་དངོས་ཡོད་གནས་ཚུལ་ཞིབ་འཇུག་གནང་ནས་ཨ་ནི་ག་ད་བདེན་གཉིས་ཀྱི་རྣམ་གཞག་མཚོན་པའི་གཞུང་འདི་གསུངས་པ་རེད། རྗེས་འཇུག་གི་གདུལ་བྱ་ཚོ་ཡིན་ནའི་དད་པ་གཅིག་པོ་གི་ཐོག་ནས་ཡོང་ན་འགྲིག་མ་རེད། བརྟག་དཔྱད་བྱེད། བྱས་ཙང་ཀ་ཀླུ་སྒྲུབ་ཡབ་སྲས་དེ་འདྲ་ནཱ་ལེནྡྲའི་མཁས་དབང་དེ་ཚོ་མང་པོ་ཅིག་གིས་བཅོམ་ལྡན་འདས་རང་གི་བཀའ་ལ་ཡ། ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་དེ་ཁས་བླངས་པ་ཡིན་ན། སྒྲ་ཇི་བཞིན་པ་ཁས་བླངས་པ་ཡིན་ན་རིགས་པས་གནོད་ཀྱི་འདུག་ཟེར་ནས། བཅོམ་ལྡན་འདས་ཀྱི་བཀའ་གང་ཡང་རུང་བ་དེ་འདྲ་རིགས་པས་གནོད་ཡོང་དུས་ཙང་ནས་ཁོ་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བའི་གྲས་ལ་ཕར་བཞག་ནས། ད་དྲང་དོན་ངེས་དོན་ཟེར་ལབ་ན་ཡང་ཏོག་ཙམ་དེ་འགྲེལ་བཤད་རྒྱག་སྟངས་རྙོག་དྲ་ཚ་པོ་རེ་བྱེད་པ་རེད། ད་དེ་གས་མེད་པ་བྱས་སྤྱི་ཡོངས་ཀྱིས་བཤད་པ་ཡིན་ན་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་རེད། དྲང་དོན་གྱི་མདོ་རེད་ཟེར་ནས། འོ་དེ་འདྲ་གསུངས་འདུག་བ། འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་སུ་གཅིག་ལས་དེ། ཆོས་ལུགས་སྟོན་པ་དེ་གིས་ག་རེ་གསུངས་བཞག་པ་དེ་དེ་དེ་བཞིན་ནོ་ཟེར་ནས་འགྲོ་ཡ་མ་གཏོགས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གིས་གསུངས་བཞག་པ་དེ་ལས་བརྟག་དཔྱད་བྱེད་གསུངས་འདུག་བ། ཟེར་དེ་ཚན་རིག་པ་རེད་ཤག་བཅོམ་ལྡན་འདས། ངས་དེ་འདྲ་བཤད་བསྡད་ཀྱི་ཡོད། ཙང་ཁྱེད་རང་ཚོ་བཙུན་མ་ཚོས་དེར་དེ་ཧ་འདི་འབུལ་བའི་ནང་ལ་ཐུབ་དབང་སྐུ་མང་པོ་ཞིག་འདུག་ཡིན་ནའང་ད་དེ་ད་ངས་ནམ་རྒྱུན་ད་ངོ་ཤེས་པ་དེ་འདྲ་ད་དེ་འདྲ་ལ་ཕ་ངོ་ཤེས་པ་སོགས་རེད་ཅིག་དེ་འདྲ་ལ་བཤད་བསྡད་ཀྱི་ཡོད། སྤྱིར་བཏང་ཨེ་ནི་ཐུབ་དབང་འགྲེལ་བཤད་རྒྱག་དུས་ངས་འདི་རྒྱག་དགོས་རེད། ང་ཚོ་ནང་པའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་རེད། སྤྱིར་བཏང་ཐོག་ནས་བཤད་པ་ཡིན་ན་རྣམ་དཔྱོད་ཅན་ཞིག་རེད་ད། རིག་པ་སྨྲ་བ་རེད་ད། ཚན་རིག་དང་མཐུན་པ་གསུང་མཁན་ཞིག་རེད་འདུག་ག་ཁོང་གི་རྣམ་དཔྱོད་འདི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཞིག་རེད་འདུག་ག་ངས་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་ཙང་ཨ་ནི་ད་ལྟ་ཁྱེད་རང་ཚོ་ད་ལྟ་ཐུབ་དབང་སྐུ་མང་པོ་ཞིག་འདུག་ཟེར་ཕུལ་བཞག་པ་འདི། ཁྱེད་རང་ཚོ་རིག་པ་དེ་སུས་བཏོན་པ་རེད། ཤོག་ཆག་ཡང་ཞིབ་ཐུག་བཙོ་བ་ཡིན་ཐུག་བཙགས་པ་ཡིན་ནའི་ང་ག་གེ་མེད། ཚོར་བ་ག་གེ་མེད། ཞེས་སོ། གསེར་ཊམ་པའི་བརྒྱ་སྟོང་ཁྲི་འབུམ་འཁྱེར་བ་ཡིན་ནའི་ང་ཚོར་བ་ག་གེ་མེད། ཐུབ་དབང་སྐུ་འཁྱེར་འདུག་ཟེར་ནས་ཨོ། བསམ་པར་བྱུང་བ་རེད། ཞེས་སོགས་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ནི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནས། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་འདི་གསལ་བར་བྱེད་པར་ཤོག་ཅེས་ནས་རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ནང་པ་ཆགས་པར་ཤོག་ཟེར་སྨོན་ལམ་རྒྱབ་པ་གང་མ་རེད། བདེ་སྐྱིད་ལྡན་པའི་མི་ཞིག་དགོས་རེད་པ། མི་མི་རེ་ངོ་རེ་ཅིག་སེམས་ཀྱི་ཞི་བདེ་ཡོད་པ་ཅིག་བྱུང་ན། ཨེ་ནི་མི་གཅིག་གིས་མི་10། མི་10ས་མི་100། མི་100ས་མི་1000་ཁྲི་ཟེར་འདུག་ཟེར་ད་འཛམ་བུ་གླིང་འདི་སྒང་ལ་འགུལ་སྐྱོད་ཅིག་ཐེབས་ན་འདུག་ཟེར་ཐེབས་ཡ་ཅིག་མ་གཏོགས་གཞན་མི་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ད། ག་ས་དེ། སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་དེ་སེམས་དུལ་བསྡད་པ་ཅིག་བྱམས་བརྩེ་དེ་རང་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཐོག་ནས་ཁོང་ཁྲོ་དེ་ཆག་ཆུང་རུ་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེའི་ཐོག་ནས་བློ་དཔེ་དེ་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་ཙང་ནས་ད་གང་ལྟར་ཆོས་ཐམས་ཅད་ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ་མཐོང་ཡོང་དུས་ཙང་ནས་རང་བཞིན་གྱི་བློ་དེ་གུ་ཡངས་པོ་ཆགས་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། དེ་ཡིན་དུས་ཆོས་ཁས་མི་ལེན་མཁན་ཆོས་ལ་དགག་པ་རྒྱག་མཁན་ཞིག་ནས་འདི་སྐད་ཆ་འདི་དེ་ཡག་པོ་ཅིག་གོ་བརྡ་འཕྲོད་པ་ཡིན་ན་ད་ད་དེ་ཁྱད་མཚར་འདུག་ག་དེ་གྲོགས་ཡོད་པ་ཞིག་འདུག་ག་ཟེར་ནས་ཆོས་མེད་མཁན་ཚོས་འདི་ཤེས་ཀྱི་རེད། ཤེས་སོང་། ཨོ་དེ་འདྲ་ཡིན་དུས་ཐུབ་དབང་སྐུ་རྣམ་པ་དེ་ག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན་ད། ཨེ་འདི་འདི་གི་ག་དེ་འགྱུར་བ་ཏོག་ཙམ་ཡོད་ད། ཅིག་ཤོག་ཆག་ཆེན་པོ་ཞིག་འདུག་ག་དེ་མ་རང་ཀློག་ཡིན་ད། ནམ་རྒྱུན་ནས་ངས་མ་ཀློག་ཤེས་ཀྱི་ཡོད། འབུལ་བ་མ་རང་ཀློག་ཡིན་ད། ཡང་ཁྱེད་རང་ཚོ་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡིན་ནའི། སྔན་ལ་འབུལ་བ་མ་ཕྱིར་ལོག་བྱུང་བ་དེ་དེ་ཁ་ལག་རྒྱག་རྩལ་ཞིག་སོགས། ཨེ་ད་ག་ཡིན་ཐུགས་རྗེ་ཆེ། བྱས་ཙང་ཨེ་ནི་ཁྱེད་རང་ཚོའི་མི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་འདུག་ཕུལ་རེད། ཨེ་ནི་ང་རའི་ངོས་ནས་ཡིན་ནའི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་དང་འདུག་བྱས་ཡོང་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོར་ཏོ་ཆགས་པ་རེད། ལོ་83གང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་བས་ལོ་10་20རུ་གཅིག་ཤུགས་རྒྱབ་བསམ་དྲན་གི། སྐད་ཞག་རང་ཁུར་སྐད་མེད་པ་བྱས། ཨེ་ནི་ ཅིག་རྒྱལ་བ་རིན་པོ་ཆེ་མཁྱེན་གྱི་རེད་ཟེར་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ། ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་སྐྱབས་སུ་ཁྱེར་མི་འདུག་ཤེས་སོང་བ། ཚང་མ་ལོག་སྤྱི་དོན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཁྱོད་ཚོ་དེ་ཨ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་རེད་དང་། ལྷག་བསམ། ཨ་ནི་སེམས་ཁུར་གཡོ་བ་མེད་པ་བྱས་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་རེད། ཤེས་སོང་། ཨ་ནི་ཐུགས་རྗེ་ཆེ།